ཨོ་ཁེ། འདི་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། རྒྱ་གར་གྱི་ལོ་ཙཱ་བ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས། རྒྱ་གར་གྱི་ལོ་ཙཱ་བ་ཟེར་དགོངས་དག་བོད་པའི་གི་ལོ་ཙཱ་བ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཁོང་ཚོ་གི་རྒྱ་གར་ལ་སླེབས་བྱས་རྒྱ་གར་ལ་སློབ་སྦྱོང་མང་པོ་བྱས་བྱས། རྒྱ་གར་གྱི་གཞུང་དེ་ཚོ་བལྟས་ནས་འོ་དེ་ཚོ་ཨ་ནི་རྗེས་ལ་བོད་པའི་གི་འདི་ནང་ལོགས་ལ་གཞུང་ནང་ལོགས་ལ་འདི་བྱེད་རེད་བ། སྐད་སྒྱུར་བྱེད་རེད་བ། སྐད་སྒྱུར་བྱེད་ཡིན་དུས་ཙམ་པ་ལ་ཁོང་ཚོ་གི་སྤྱིར་བཏང་སཾ་སྐྲྀཏ་ཐོག་ནས་ལབ་དགོས། རྒྱ་གར་སྐད་དུ་ལབ་དགོས་རྒྱུ་མཚན་གཅིག་འདི་ཆགས་ཡོད་རེད། ཨོ་སེ། རྒྱ་གར་སྐད་དུ་ལབ་ནས་ག་ཅིན་རྒྱ་གར་སྐད་དུ་ལབ་དགོས་རེད། ང་ཚོ་གི་སློབ་སྦྱོང་པུ་ར་ག་ནས་བྱེད་དགོས་རེད། རྒྱ་གར་སྐད་ནས་བྱེད་དགོས་རེད་བ། རེད་མ་རེད། ང་ཚོ་བོད་པ་གི་ཀ་ཁ་ག་ང་དེ་ཚོ་ག་ནས་ལེན། རྒྱ་གར་གྱི་ཀ་ཁ་ག་ང་ནས་ལེན་རྒྱུ་རེད་བ། དཔེ་བཤུ་རྒྱུ་རེད་བ། ཀོ་པི་བྱེད་རྒྱུ་རེད་བ། རྒྱ་གར་གྱི་ང་ཚོ་དེ་བོད་ཡིག་གི་གསལ་བྱེད་མི་འདུག་གས། ཀ་ཁ་ག་ང་ནས་གསལ་བྱེད་30་དང་དབྱངས་བཞི་དེ་ཚོ་མི་འདུག་གས། དེ་ཚོ་ག་ནས་དཔེ་ལྟ་རྒྱུ་རེད། མིག་དཔེ་ལྟ་ས་ནི་རྒྱ་གར་ནས་དཔེ་ལྟ་དགོས་རེད་བ། རྒྱ་གར་གྱི་ཀ་ཁ་ག་ང་དང་རྒྱ་གར་གྱི་དབྱངས་བཞི་དེ་དབྱངས་16་ནས་ཕར་ཚུར་ལེན་རྒྱུ་རེད་བ། འོ་དེ་བྱས་ནས་རྒྱ་གར་སྐད་དུ་ལ་དང་པོ་བཞག་དགོས་རྒྱུ་མཚན་ག་རེ་དེ་རེད། ག་ཅི་ནི་རྒྱ་གར་གྱི་ང་ཚོ་དཔེ་ལྟ་ས་མ་དཔེ་ལྟ་ས་རེད། ཀོ་པི་བྱེད་ས་རེད། ཨོ་ལ་ད་མེ་ཏོག་ལ་འཛིན། དེ་ལ་དྲི་བ་ཞིག་ང་ཚོའི་གི་དེ་ཚོ་གང་ཟག་ག་ཅི་ནི་རྒྱ་གར་ནས་ལེན་པ་རེད་པས། ང་ཚོའི་བོད་པའི་གི་ཀ་ཁ་ག་ང་འདི་ཉན་ནས་ཡོད་མ་རེད་པས། སྐད་འདི་ཡོད་མ་རེད། ད་དེ་རྙོག་དྲ་ཞུ་ཡོད་རེད། ད་དེ་རྙོག་དྲ་ཞུ་ཡོད་རེད། ད་དེ་མཁས་པ་དེ་ཚོས་ཁ་ཤས་ག་རེ་ལབ་དགོས་རེད་ལབ་གས། བོད་པའི་གི་སྐད་རིགས་དང་ཤོས་དེ་སྲོང་བཙན་སྒམ་པོ་སྐབས་སུ་བྱུང་རེད་ལབ་དགོས་རེད་བ། སྲོང་བཙན་སྒམ་པོ་གིས་ཨ་ནི་ཐོན་མི་སམ་བྷོ་ཊ་རྒྱ་གར་ལ་བཏང་ནས་རྒྱ་གར་ལ་སློབ་སྦྱོང་བྱེད་ག་བཏང་ནས་ཨ་ནི་ཐོན་མི་སམ་བྷོ་ཊ་རྒྱ་གར་ལ་གཞི་ནས་སླེབས་ནས་ཨ་ནི་རྒྱ་གར་ནས་ཚུར་བོད་པ་ལ་ལོག་སླེབས་དུས་ཙམ་པ་ལ་ཨ་ནི་གཞི་ནས་ཡི་གེ་ཐོག་མ་ཐོག་མ་བཟོས་རེད་ལབ་དགོས་རེད་ཐོན་མི་སམ་བྷོ་ཊ་གིས། རེད་བ། བོད་པའི་ཡི་གེ་ཐོག་མ་བཟོ་མཁན་སུ་རེད། ཐོན་མི་སམ་བྷོ་ཊ་ཡིན་པ། ཐོན་མི་སམ་བྷོ་ཊ་གིས་འོ་དེ་བཟོས་རེད་ལབ་དགོས་རེད་བ། ད་ཁ་ཤས་ཀྱིས་ག་ལབ་དགོས་རེད། འདི་བོན་པོ་བོན་པོ་ཡོད་བ། བོན་པོ་གི་ཆོས་ལུགས་ཡོད་རེད་བ། བོན་པོ་ཆོས་ལུགས་ཧ་གོ་ཡོད། སྟོན་ཀ་གྲྭ་པ་སྟོན་ཀ་སྔོན་པོ་གོན་མཁན་དེ་འདྲ་མི་འདུག་ཁྱོད་ཚོ་མཐོང་མྱོང་ཡོད། གྲྭ་པ་སྟོན་ཀ་སྔོན་པོ་དེ་ཚོ་ལ་བོན་པོ་གི་གོན་མཁན་ལབ་དགོས་རེད། འོ་དེ་ཚོ་བོན་པོ་ག་རེ་ལབ་དགོས་རེད། མ་རེད་མ་རེད་ལབ་དགོས་རེད། དེ་འདྲ་མ་རེད་ལབ། ལོ་རྒྱུས་རྫུན་མ་བཤད་ཀྱི་འདུག་ལབ་དགོས་རེད། ལོ་རྒྱུས་ནང་ལོགས་ལ་ག་རེ་ཡོད་རེད་ན། སྲོང་བཙན་སྒམ་པོ་སྔོན་ནས་ཁོ་རང་བོན་པོ་གི་ཆོས་ལུགས་དེ་ཡོད་རེད་བ། ནང་པའི་ཆོས་ལུགས་དེ་བོད་པ་ལ་མ་སླེབས་སྔོན་ལ་བོན་པོ་གི་ཆོས་ལུགས་དེ་དང་ང་ཚོ་ནང་པའི་ཆོས་ལུགས་དེ་རྒྱ་གར་ནས་དར་རེད་བ། ནང་པའི་ཆོས་ལུགས་དེ་རྒྱ་གར་ནས་དར་ཡིན་དུས་ཙམ་པ་ལ་ཕལ་ཆེར་འདི་རེད། སེན་ཅུ་རི་7་སེན་ཅུ་རི་7་དང་8་བར་དུ་ལ་དར། རེད། ཁ་ཚོ་གུ་རུ་རིན་པོ་ཆེ་དང་ནཱ་རོ་པ་དང་ཏི་ལོ་པ་དང་དེ་ཚོ་ཞི་བ་འཚོ་དང་དེ་ཚོ་མཁས་པ་མང་པོ་ཞིག་རྒྱ་གར་ནས་སླེབས་བྱས་བོད་པ་ལ་བོད་ལ་སླེབས་བྱས་ཨ་ནི་བོད་ཀྱི་ལོ་ཙཱ་བ་དང་ཁ་མཐུན་བྱས་བྱས་ཨ་ནི་ནང་ཆོས་དེ་དར་རེད་ལབ་དགོས་རེད་བ། ནང་ཆོས་དེ། བོད་ཀྱི་སྐད་ཡིག་དར་བ་བཅས་ལ་ད་བོད་ཀྱི་སྐད་ཡིག་ད་7་སེན་ཅུ་རི་རེད་བ། 7་སེན་ཅུ་རི་ལ་དར། བོད་ཀྱི་སྐད་ཡིག་དར་བ་དང་འདི་གི་ཇསི་8་སེན་ཅུ་རི་ལ། 8་སེན་ཅུ་རི་ལ་ཧ་གོ་རེད་བ། དུས་རབས་བརྒྱད་པ་ལ། དུས་རབས་བརྒྱད་པ་ལ་ཨ་ནི་གཞི་ནས་ནང་ཆོས་དར་རེད་ལབ་དགོས་རེད་བ། དེ་གུ་རུ་རིན་པོ་ཆེ་དང་ད་ནི་ནཱ་རོ་པ་དང་ཏི་ལོ་པ་དང་ཨ་ནི་ཞི་བ་འཚོ་དང་ཨ་ནི་མང་པོ་ཅིག་རྒྱ་གར་ནས་ཕར་གདན་འདྲེན་ཞུས་ནས། བོད་ལ་གདན་འདྲེན་ཞུས་བྱས་ཨ་ནི་རྒྱ་གར་གྱི་ནང་ཆོས་དེ་ཚོ་པུ་ར་བོད་ལ་སྤེལ་རེད་ལབ་དགོས་རེད་བ། ཁྱོད་དྲི་བ་ག་རེ་དགོངས་དྲན་པ་བརྗེད་སོང་། དྲི་བ། ང་ཚོའི་གི་བོད་པའི་གི་སྐད་དེ། ཨོ་བོད་ཀྱི་སྐད་ཡིག་དེ། ཨོ་འདི་འོ་དེ་ག་ད་ནང་ཆོས་དེ་7་སེན་ཅུ་རི་ལ་དར་ཡིན་ན་8་སེན་ཅུ་རི་ལ་དར་ཡིན་ན། འདི་སྔོན་ལ་ཆོས་ལུགས་ཡོད་རེད་པ། ང་ཚོ་བོད་པ་ལ། ཡོད་རེད་མ། ང་ཚོས་ལོ་རྒྱུས་ད་ནི་འདི་སྔོན་ལ་ག་རེ་ལབ་ན་སྲོང་བཙན་སྒམ་པོ་གི་སྔོན་ལ་བོད་ལ་སྐད་ཡིག་ཡོད་མ་རེད་ལབ། བོད་ལ་ཡི་གེ་ཡོད་མ་རེད་ལབ། སྲོང་བཙན་སྒམ་པོ་རྒྱལ་པོ་ཆེན་པོ་རེད་བ། ད་རྒྱལ་པོ་དཔེ་སྐད་གྲགས་ཆེན་པོ་རེད་བ། བོད་པའི་གི་རྒྱལ་པོ་སྐད་གྲགས་ཆེ་ཤོས་སུ་རེད། སྲོང་བཙན་སྒམ་པོ་རེད་བ། སྲོང་བཙན་སྒམ་པོའི་སྐབས་སུ་ཕར་ཚུར་རྒྱ་གར་ལ་སྐད་ཆ་བཤད་དུས་ཙམ་རྒྱ་གར་ལ་འབྲེལ་བ་བྱེད་ནས་ལུང་པ་གཅིག་ལ་གཅིག་ལ་འབྲེལ་བ་བྱེད་དགོས་རེད་བ། ལུང་པ་གཅིག་ལ་གཅིག་ལ་འབྲེལ་བ་བྱེད་དུས་ཙམ་པ་སྔོན་མ་ཡིན་ན་མེ་སེན་ཇར་བཏང་དགོས་རེད་བ། ཡི་གེ་བྲིས་ནས་བཏང་གི་ཡོད་རེད་བ། རེད་མ་རེད། རྒྱ་ནག་ལ་རྒྱ་ནག་གི་རྒྱལ་པོ་མཉམ་པོ་འབྲེལ་བ་བྱེད་དགོས་ན། ཡི་གེ་བྲིས་ནས་བཏང་དགོས་རེད་བ་ཡ། རེད་མ་རེད། ཡི་གེ་སྐོར་ཡོད་མ་རེད་ལབ་དགོས་རེད་བོད་ལ་སྔོན་མ། དེའི་སྐབས་སུ། ཨ་ནི་སྲོང་བཙན་སྒམ་པོ་དཔེ་ངོ་ཚ་བོ་འདྲ་བོ་ཆགས་ཡིན་གྱི་རེད་བ། ངོ་ཚ་བོ་དཔེ་ཆགས། ང་ཚོ་བོད་ལ་དངོས་གནས་ཡི་གེ་ཁོ་རང་མི་འདུག་ཨ་ནི་ཕར་ཚུར་དེ་དུས་རྒྱ་ནག་ལ་ཡི་གེ་ཡོད་རེད། རྒྱ་གར་ལ་ཡི་གེ་ཡོད་རེད། ར། ཁོ་རང་གི་ཁྱིམ་མཚེས་གཉིས་ཀ་ལ་ཁྱིམ་མཚེས་གཉིས་ཀ་རྒྱ་གར་ཡིན་ན་རེད། རྒྱ་ནག་ཡིན་ན་རེད། ཁྱིམ་མཚེས་གཉིས་ཀ་ལ་ཡི་གེ་ཡོད་དུས་ཙམ་པ་ལ་མོང་གོལ། མོང་གོལ་ལ་ཡི་གེ་ཡོད་ལབ་དགོས་ར། མོང་གོལ་ལ། ཨིསྟ་ཏུར་ཀི་སི་ཐན། ཨིསྟ་ཏུར་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དེ་ཚོ་ལ་ཡི་གེ་ཡོད་ལབ་དགོས་ར། ང་ཚོ་བོད་པ་དེ་དཔེ་སྐོར་ཁུག་ཀྱོག་བྱས་ནང་ལོགས་རི་གི་མཐའ་འཁོར་བྱེད་ཆོག་བྱས་ལུང་པ་གཞན་པ་མཉམ་པོ་འབྲེལ་བ་མེད་ཆོག་བྱས་དཔེ་སྐོར་རང་སོ་སོ་ཨའི་སོ་ལེ་ཊེཌ་ལབ་འདུག་ཨིན་ཇི་གི་ཨའི་སོ་ལེ་ཊེཌ་ཟུར་ལ་ཁ་ཁ་འགྲོ་ཅིག་ཆགས་བསྡད་ཆོག་འགྲོ་ཅིག་ར། སློབ་སྦྱོང་མེད་ཆོག་ གཡག་དང་མཛོ་དང་ཨ་འདྲ་འདྲ་འཚོ་བསྡད་མཁན། ཨ་ནི་ཁ་ལག་ལ་བའི་ཤ་དང་མར་གཅིག་པུ་ཟ་བསྡད་མཁན་རེད་བ། ཅིག་ཡོད་ཁ་ལག་བའི་ནི་སྣ་ཁ་མེད་འཇོག་ཁ་ལག་སྣ་ཁ་འཛོམས་པོ་མེད་འཇོག་རེད་བ། དཔེ་ཐབས་སྐྱོ། དཔེ་ཐབས་སྐྱོ་གི་ལ་གནས་བསྡད་ཀྱི་ཡོད་ས་རེད་བ། ཨ་ནི་འོ་དེ་དུས་ཙམ་པ་ལ་སྲོང་བཙན་སྒམ་པོ་གིས་དྲན་འདུག་ཨོ་ང་ཚོ་ལ་སྐད་རིགས་ཅིག་ད་དགོས་འདུག་བསམ་ཡ་འཇོག་སྐད་རིགས་ཅིག་ད་དགོས་འདུག་བསམ། དེ་རྗེས་མི་500་ཐམ་པ་རྒྱ་གར་ལ་སློབ་སྦྱོང་བྱེད་ག་བཏང་རེད་བ། མི་500་ཐམ་པ་རྒྱ་གར་ལ་སློབ་སྦྱོང་བྱེད་ག་བཏང་དུས་ཙམ་པ་ལ་དེ་དུས་དངོས་གནས་བྱས་ན་རེད་བ། ཐོན་མི་སམ་བྷོ་ཊ་བླུན་པོ་མ་རེད། མི་500་ནང་ལོགས་ལ་ཐོན་མི་སམ་བྷོ་ཊ་ཚུད་ཀྱི་ཡོད། ཨ་ནི་ཡར་ལོག་སླེབས་དུས་ཙམ་པ་ལ་ཐོན་མི་སམ་བྷོ་ཊ་གཅིག་པུ་ལོག་ཡོང་དུས་ཙམ་པ་ལ་སྲོང་བཙན་སྒམ་པོ་དགའ་ཐག་ཆོད་ནས་ཁོ་ལ་བློན་པོ་བསྐོས་རྒྱུ་རེད་བ། བློན་པོ་ལབ་ན་མི་ནིས་ཊར་བསྐོས་རྒྱུ་རེད། མི་ནིས་ཊར། ཁོ་གི་མི་ནིས་ཊར། ཨོ་ཁོ་གཞི་ནས་བསྐོས་རེད་བ། ཁོ་རྒྱ་གར་ནས་ཚུར་ལོག་སླེབས་རེད་བ། དེ་བྱས་ནས་གཞི་ནས་བསྐོས་རྒྱུ་རེད། མགོ་ཚོས་སོང་། ལགས། མགོ་ཚོས། གཉིས་པ་འདི་ལ་བོན་པོ་དེ་ཚོས་སྐད་རྒྱག་གོ། བོན་པོ་དེ་ཚོ་ཡོད་བ། བོན་པོ་དེ་ཚོས་སྐད་ཞིག་རྒྱག་གོ། ག་རེ་བྱས་ན་ལ་འདི་ལོ་རྒྱུས་འདི་འགྲིག་གི་མི་འདུག་ལབ་གོ། ག་ཟེར་ནི། སེན་ཅུ་རི་སྔོན་ལ་རེད་བ། ནང་ཆོས་མ་དར་སྔོན་ལ་བོད་ཀྱི་ཆོས་ལུགས་འདི་བོན་པོ་གི་ཆོས་ལུགས་རེད་ལབ་གོ། བོན་པོ་གི་ཆོས་ལུགས་རེད་ཡང་རེད་བ། རེད་བ། སྔོན་མ་བོན་པོ་གི་ཆོས་ལུགས་རང་རེད་བ། ནང་ཆོས་མ་དར་སྔོན་ལ་ལབ་ཀྱི་ཡོད། ད་བོད་ལ་ནང་ཆོས་མ་དར་སྔོན་ལ། 7th སེན་ཅུ་རི་སྔོན་ལ། 6th སེན་ཅུ་རི། 5th སེན་ཅུ་རི། 4th། 3rd། ནི་ག་རེ་ད། 2nd། 1། ད་ 1st། རེད་བ། འོ་དེ་དུས་ཙམ་པ་ལ་དར་དུས་ཙམ་པ་ལ་བོན་པོ་ཆོས་ལུགས་དེ་ཚོ་གིས་དེ་འགྲིག་གི་མི་འདུག་ལབ་གོ། དེ་ལོ་རྒྱུས་དེ་ནོར་འདུག་ལབ་གོ། རེད་བ། ག་ཅི་ནི་བོན་པོ་ཆོས་ལུགས། བོན་པོ་གི་ཆོས་ལུགས་ཡོད་ན་བོན་པོ་གི་གཞུང་ཡོད་རེད་བ། རེད་མ་རེད། འདི་ལོ་ཇིག་ཡིན་ག་རེད་བ། རེད་བ། རྟགས་དང་ཚད་མ་ག་རེ་བཏང་ན་ཡོད་ག་རེད། བོན་པོ་གི་ཆོས་ལུགས་ཡོད་ན་བོན་པོ་གི་ཡི་གེ་ཡོད་ག་རེད། བོན་པོ་གི་ཡི་གེ་ཡོད་པ་ཡིན་ན་བོད་ལ་སྐད་རིགས་ཡོད་ག་རེད་བ། དེ་ལ་དམིགས་བསལ་བོད་ལ་སྐད་རིགས་མེད་རེད་ལབ་ནས་ཅིག་ཡི་གེ་བྲིས་མེད་རེད་ལབ་ནས་སྲོང་བཙན་སྒམ་པོ་གིས་ཕ་གི་རྒྱ་གར་ལ་ཨེ་འདྲས་ཅིག་སློབ་སྦྱོང་བྱེད་ག་བཏང་རེད་ལབ་ཡ་དེ་འགྲིག་གི་མི་འདུག་ལབ་གོ་ད། མགོ་ཚོས་སོང་། བོན་པོ་དེ་ཚོ་རྩེ་འོ་དེ་རྒྱག་གོ། ད་དེ་ལོ་རྒྱུས་ལྟ་ཡ་རེད། ད་དེ་མཁས་པ་མང་པོ་ཞིག་གི་འདོད་ཚུལ་ཁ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 ་ཡོད་རེད། ཁྱེད་རང་ཚོ་ལྟ་གི་རོགས། མགོ་རྙོག་པོ་ཞིག་ཡོད་རེད། མཁས་པ་ཁ་ཤས་ཀྱི་འདོད་ཚུལ་ཁ་ཁ་འདྲ་བོ་ཅིག་རེད། མཁས་པ་ཁ་ཤས་ཀྱི་འདོད་ཚུལ་ཁ་ཁ་འདྲ་བོ་ཅིག་ཡོད་རེད་ར། ཨ་ནི་ད་རི་སར་ཆི་བྱས་རེད། ད་ཞིབ་འཇུག་བྱས་རེད། ད་ཁྱེད་རང་མཇུག་མ་ལོ་རྒྱུས་ཀྱི་མཁས་པ་ཆེན་པོ་ཆགས་སྙིང་འདོད་ན། ལོ་རྒྱུས་ནང་ལོགས་ལ་གཏིང་ཟབ་པོ་འགྲོ་བྱས་དེབ་འདྲ་མི་འདྲ་གང་བྱུང་མང་བྱུང་སྔོག་བྱས། མཁས་པ་འདྲ་མི་འདྲ་གི་ལོ་རྒྱུས་རྙིང་པ་དང་དེབ་རྙིང་པ་དེ་འདྲ་ཅིག་ནང་སྔོག་རེད་བ། ཨ་ནི་གཞི་ནས་ད་སོ་སོ་རྩད་གཅོད་བྱས་བྱས་ཨ་ནི་ཡང་དེབ་གསར་པ་དེ་ཁྱོད་རང་ངོས་ནས་བཟོས་ན་འགྲིག་གོ། ཁྱོད་རང་ངོས་ནས་ཨོ་ང་འདི་དེབ་ནང་ལ་དེ་འདྲས་བཤད་ཤག་འདི་དེབ་ནང་ལ་དེ་འདྲས་བཤད་ཤག་དེ་འདྲས་ཡིན་དུས་ཙམ་པ་ལ་ཕལ་ཆེར་འདི་འགྲིག་གི་ཡོད་ས་མ་རེད། ཡང་ན་འདི་འགྲིག་གི་ཡོད་ས་རེད། རེད་བ། འདི་ལ་སོ་སོ་གི་རྟགས་དང་ཚད་མ་ག་རེ་བཀོད་ཀྱི་ཡོད་ན། རྒྱུ་མཚན་ག་རེ་བཀོད་ཀྱི་ཡོད་ན། དེབ་འདི་གི་གཞི་བཟུང་ནས་རེད་བ། དེབ་གཅིག་བེས་བཟོས་ནས། འདི་བེས་འདི་ཡག་པོ་འདུག་དེབ་འདི་གཞི་བཟུང་ཡག་པོ་འདུག་དེབ་ཕན་བདེ་འདི་ཨ་ནི་གཞི་བཟུང་ཡག་པོ་འདུག་ལབ་ནས་ཡང་གཅིག་སོ་སོའི་ངོས་ནས་རྩད་གཅོད་བྱས་བྱས། ཨ་ནི་གཅིག་གཅིག་ག་ལ་ཐག་ཅིག་བཅད་ན་བཅད་རེད་མ་གཏོགས་རེད་བ། ད་ལྟ་པུ་ར་མཁས་པ་སོ་སོའི་འདོད་ཚུལ་ཁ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 ་ཡིན་དུས་ཙམ་པ་ལ་རེད་བ། གཅིག་དམིགས་སུ་བཀར་ནས་དེ་ག་རང་རེད་ལབ་ནས་ལོ་རྒྱུས་ཀྱི་དེ་ག་རང་རེད་ལབ་ཡ་ཡོད་རེད་བ། དེ་ཏག་ཏག་བརྟན་པོ་འདྲ་ཡོད་མ་རེད། ཏག་པ་བརྟན་པོ་འདྲ་ཡོད། བརྟན་པོ་ཞེ་དྲག་ཡོད་མ་རེད། ད་མཁྲེགས་པོ་ཞེ་དྲག་ཡོད་མ་རེད། པུ་ར་ཁ་ཤས་ཕར་ལོག་བསྡད་རྒྱུ་འདྲ། ཁ་ཤས་ཚུར་ལོག་བསྡད་རྒྱུ་འདྲ། རེད་བ། མཁས་པ་ཁ་ཤས་ཀྱི་འདོད་ཚུལ་ཁ་ཁ་འདྲ། མཁས་པ་ཁ་ཤས་ཀྱི་འདོད་ཚུལ་གཞན་པ་འདྲ། དེ་འདྲ་འདྲ་ཅིག་རྙོག་དྲ་ཞུ་རེད།